འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ང་ཚོ་ད་ལྟ་དེ་འབར་སེ་ལོ་ན་ལ་ཁ་ལག་རེད། ང་རོགས་པ་མི་འདུག་ཡོད། ཨ་ནི་མོ་དེ་ལ་ད་ང་ཚོ་ད་ལྟ་ཡ་ཁ་ལག་བྷི་རེག་ཕ་སི་ཅེས་ཟ་ཡ་མ་ཆུ་ཚོད་ག་ཚོད་རེད་ཤག 12་ཡོད་ཚར་ར། 12་དང་པོ་12། 12་ཕྱེད་ཀ། 12་དང་ཕྱེད་ཀ་རེད་ཤག་ང་ཚོ་ད་ལྟ་དང་པོ་ཉིད་ལ་བོད་པ་ཚང་ཀེ་ལ་ཤི་ལ་ཨ་ནི་12་དང་50་ཁ་ལག་ཟ་ག་འགྲོ་བསྡད་ཡོད། ད་བྷི་རན་ཆི་ལབ་ར་ལན་ཆི་ལབ་ནའི་རེད། བྷི་རེག་ཕ་སི་ལབ་ནའི་རེད། གཅིག་རེད་ཡ། འོ་འདི་ཟ་ནི་ཆུ་གསུམ་པ་ལ་ཁ་ཉེ་ཁ་ཚོ་ལ་ཟ་དང་གོ། མོ་གི་ཇེ་སི་ཀི་ག་ཅང་ཚོ་ཆུ་གསུམ་པ་ལ་ལྟོ་རེད། དང་པོ་ཉིད་ཁ་ལག་ཟ་ནི་ཤར་ཤར་ཇེ་སི་ཀི་ལ་ཕ་འདི་འགྲོ་ཡ་འབའ། ཡ་ཨ་ནི་ཁ་ལག་སྟོན་གྱི་སྟོན་གྱི་ཆེ་གོ་ལེ། ལེ་སོ་ལེ། ད་ང་ཚོ་ཡ་ཁ་ལག་ང་ཡ་ག་རེ། མིག་སི་མོག་མོག་ལ་ནི་ཡ་པིས་12་ལས་འདུག་མོ་ཤ་ཡོད་ཡ་དྲུག་བྱས་ཤ་ནི་ཡ་ཡིན་གྱི་ཆུ་ཆུ་ང་ལ་ཡ་ཁ་ལག་རེ་རེ་ཀ་མེན་ཌི་ཝེཇ་ཅིས་གཉིས་ཚལ་གཉིས་ཞོག་ཁོག་གཉིས་ལ་ནི་དེ་བཞིན་མིག་སི་སྤྲད་གོ་ལ་སྟ་ད་ཀ་ཉེ་མེད་ཀ་ཉེ་བྱུང་ལ་ཡ་ཅོ། ཨ་ནི་དེ་བྱས་ལ་མེན་ཀོར་སི་ང་དེ་ང་ཡི་ཨ་ལུ་ཁ་ས་བྱས་ཨ་ནི། བ་ལེ་ང་ཡིན། མོ་རོ་ཡིན་ན་འབྲས་དང་ཨ་ནི་བྱ་ཤ་གྷི་རེ་བི་རེད་ར། ཨ་ནི་ང་ལ་སི་སུའིཊ་བྱས་མོ་མེང་གོ་ལ་སི། ཡ་ད་ཏོག་ཏོག་སི་ལས་ཤ། ལ་སི་ལས་སོ། ད་དེ་ཁ་ལག་ལས་སོ། དེ་ཡ་ཚལ་རེད། དེ་ཅིས་ལ་མ་ཞོག་ཁོག་ལ་སོང་། འདི་ངའི་ཅིས་རེད་ལ་སོང་མོ་ཤ། ད་ནི་ཡ་སོ་སི་ཚོ་ཡ། མར་བ་ཊར་མར་ཆ་ས་ནི། ཁ་སོ་སི་པན། སི་པན་ཁ་ཚ་འདིར་དེ་ཊ་མ་ཊོ་རེད། ཐམ་ཙབ་བྱེད་ད། Bon appétit. Merci. ཨ་མ་ཀྱ་ཡོད་ཤུ་མོ། ངས་ཆུང་བོ་ཞིག་ཡོད་ཤུ་མོ་དེ། ནག་སྐྱ་སོ། ས་ཡིན་ཙམ་ཙམ་རེ་ཞུ་ད། ཅིས་ཞིག་དང་ར་ཅིས། སི་པན་ཡོད་ཁ་ཐོག་ཡག་པོ་འདུག་ངས་ཕར་ལེ་ལེ་སོ་དེ་ཞོག་ཁོག chicken gravy and then དེ། ཨ་ནི་ཏང་ས་ཏིང་གི་ཟ་ཁང་ཁ་ལག་ཟ་ཚང་མ་ཕྱི་ཟ་ཡ་ཁ་ལག་ཡོད་ཞིམ་པོ་བྱུང་སོང་། ང་ཨ་ལུ་ཏེས་ལྷག་ས་གྲོད་ཁོག་རྒྱག་ས། ཨ་ནི་ངེད་ཀྱི་པེག་བྱིན་པ་ཁ་ལག་ན་རྗེས་ལ་ནང་ཟ་ཡོད་ར། དེ་ཚོ་ཁ་ལག་ཚོ་ཡང་སོ་སོ་སུ་དུས་ཡང་ཊེག་སི་ཅར་ཁ་ལག་ཏེས་ཅིག་ཇག་ཇག་ཡིན་ནའི་རེད། མ་ས་ལ་ཡིན་ནའི་རེད། ཏེས་ལོགས་ཀ་ར་སོང་དེ་པེག་བྱིན། ད་ཡིན་ཆུ་གསུམ་པ་ལ་ད་དེའི་ཆུ་ཚོད་ཕྱེད་ཀ་གཉིས་ལ་ཤོར་ལ་ནི་དེ་བཞག་མི་ཊིང་པོའིན་ཊི་ཡོད། ཨ་ནི་ད་ལྟ་མོའི་ཕོན་བཏང་སྟ། It's okay, it's okay ལ་བཞག་འབྲེལ་བ་མི་འདུག་མདོ། No problem ལ་བཞག་ཨ་ནི་ད་བ་ལས་སྐར་མ་14་རུ་ཞིག་གོམ་པ་ཡོང་ཐོང་འགྲོ་རེད་ཡ། ད་རིང་ཇེ་སི་ཀི་བཏང་དུས་ཡོད་བི་རོ་རོ་རྒྱ་ར་ཡིན་མ་ཁ་ལས་ན་ང་ཡོད། ད་ལྟ་ངའི་གོ་པྲོ་ཁྱི་མི་ངས་ད་ལྟ་འདི་ཀེམ་ར་ཞིག་ད་ཨོ་སི་མོ་འདི་ཁ་ལག་རེད། ཝ་ཊར་པུ་རུཕ་མ་རེད། ཨ་ནི། ཡ་ཡིན་ནའི་ཅིག་ན་པར་ཡག་པོ་རོ་འཐེན་ན་པར་རོ་ཉོ་ཡ་ཡིན། ངས་པར་ཡོད་ན་ངས་པར་འདི་བཞག་ལ་འཇོག་བི་ཌིའོ་ཉོ་ན་སྒོར་མོ་བ་ཚོད་མེད་ཧ་མོ་ཡ། ཡ། ཨེ་མ་འགྲོ་དེ་ཡ། ད་དེ་ལས་སུ་དེ། ཉི་མ་ཞུ་མཐོང་མི་འདུག་ཡིན་ནའི་ཡ་ཚ་བ་ཡོད་ཡོད་འདུག་ཡ། ང་ད་ཚ་བ་ཤི། གྲོད་ཁོག་ཨ་ཏྲ་ཏྲ་ཆ་དེ་ཤི་ཡ། གྲོད་ཁོག་ད་ཡ། ད་གསུམ་པ་ཡིན་ནའི་འགྲོ་འགྲོ་ཡ། ད་ང་ཚོར་མ་དེ་ཤ་ལས་ཅོ། པིག་སི་སྟོན་བ་ལས། ཨ་ཡོ་ཡ། འཇོག་རེ། ད་འདྲ་རེད་ལ་ཡིན། ཀུ་ཤི་ད་ནང་ལོགས་ཆུ་ནང་རུ་མ་ཚ་མ་དོ། ཡང་ཨེ་ཅོ། དགེ་ཤིང་སྐྱོ་དེ་ཨེ་འདྲ་རོ་ཀི་མ་ཧོབ་ཏོ་མེ་ཚང་ད་ཤི་དོ། སྐྱིད་པོ་བཏང་ཡ་རེད་ལེ། ཚ་བ་མྱངས་ཤག་ལེ། ད་ཡང་ཆུ་ཡང་གྲང་མོ་ཡོད་ད། མི་ཁོ་ར་མི་འདུག་ཡ། འདི་གང་སྐར་མ་གཅིག་རེད། མི་ཁོ་མི་འདུག་ད་ད་ཁ་ན་ད་རིང་དུས་ཆེན་ར། Oh my gosh. ང་གཉིས་ས་ཆ་ལོགས་ཀ་རེད་ཤག་དེ་ཟུར་ལ་འདུག་ཁ་ལ་ངའི་ས་དེ་ངས་སྟོན་རྒྱུ་ཞིག་ན་ཡིན་མ། ང་དང་ང་བོའི་ཕྲེན་ཌི་ཇེཊ་སི་ཀི་ད་ཡིན་ལོ་ཕར་བཏང་ཡིན་པ། ད་ལྟ་དེ། ཨ་ནི་དེ་ལ་ཡོད་ཁ་ལ་འོ་རེད། ཌི་པོ་ཛིཊ་པེ་ཤ་སྤྲད་སྤྲད་ང་ཚོ་པེ་ཤ་སྤྲད་ཚར་ད་གར་ནས་ཡང་། ཨ་ནི་སྒོར་མོ་100་རོ་ཞིག་བཞག་འོ་འདུག་སོ་ཡ། ད་དེ་དུག་ལོག་ཅན་ཅི་ཚ་ཡིན་ལེ། ཅེས་ས་ནས་པི་ཡ་ཕྱུག་པོར་ཐོན་ངའི་གྲོགས་པོ་ཐོན་ཡང་། ཁ་ལག་ཟ་ར། ཨ་ནི་འགྲོ་འབོད་ངེས་དེར་ང་ཡང་ཁ་ལག་ཟ་བ་དེ་འབོད་ངེས་དེར་ཁྱོད་ཚོ་ཡང་དེ་ག་ལ་སོ་ལུ་ཤན་འགྲོ་རྒྱུ་རེད་ལ་ལོ། ང་ཚོས་ན་སྒོར་མོ་1་ད་ཆེ་འོ་དུ་ད་ཡ་དེ་ད། ཁ་དཔེ་ཚ་ཡི་ར་ཡ་རང་ཡ་ཡ་སྒོར་མོ་1་དེ་ནང་ལ་འཛུལ་ད་ཡིན་ལོ་ཡིན་ན་སྒོར་མོ་1་སོ་སོ་རང་ཡ་ཐོན་དགོས། ང་ཚོ་ཆུ་གཏོང་ཡ་ལ་པེ་ཤ་ཚང་མ་དེ་ན་ཤ་ཡ་ད་ར་ཁ་ཡོད་སྒོར་མོ་སོ་རང་ཡ་ལེན་ཡིན། ང་སྒོར་མོ་1་ད་ས་མ་ཆུ་ཡག་འགྲོ་སོང་། ང་དངོས་གནས་བྱས་ན་ཡ་འདི་ཕོན་ག་ཅིག་ཀ་ཝར་ཊ་རན་སི་པེ་རེན་ཊི་ཅིག་ཡ་ད་ང་དགོས་པོ་མེད་ན་ངས་འོ་འདི་ད་གོ་ཁྱིན་འགྲོ་བསམ་སོང་། ད་དང་པོ་ལས་ལས་ཡ་ད་རིང་འོ་འདི་ཁྱེད་དྲན་པ་ཅིག་བྱས་ང་ཁོང་ཚོ་ཕ་གི་ལ་བཙོང་རྒྱུ་མཐོང་ར་ནི་ང་དྲན་པ་གསོས་ཅིག་ཁོང་ཚོ་ད་དེ་སྒོར་མོ་5་འགྲོ་བཙོང་གོ་འདུག་ཆོ་མིན་འདུག་སྒོར་མོ་15་ལ་བཙོང་གོ་འདུག་ཆོ་མིན་འདུག་ང་སྒོར་མོ་3་སྤྲད་པ་ད་ག་ཡོད་མ་རེད་ལ་ཡིན། འདྲ་རེད། ཁྱེད་ཚོ་བི་ཌིའོ་མཐོང་ཡ་རེད་མ་རེད། ད་ཡ་ད་ལྟ་ང་ཚོ་ཚ་སུ་ཡ། ད་རིང་ད་ཡ་ང་ཡན་ཆད་བཏང་ཡིན་པ། ང་གློ་བོར་ཙམ་མོ་ཐེངས་མ་དང་པོར་འདུག་ད་འགྲོ་བཏང་གི་འདུག་ཡ། ཨ་ནི་ང་དང་ཤོས་དང་ཤོས་ཇེཊ་སི་ཀི་དེ་བེ་རིས་ལ་བཏང་ར། བེ་རིས་ག་ཅི་ཡ་ཨེ་འདྲ་ཝེབ་ཤུགས་ཆེན་པོ་སླེབས་དུས་དེ་ཞིག་བཏང་ཡ་དེ་ཞེས་ད་ད་དེ་ངས་ཐེངས་མ་བཞི་པ་རེད་ཡ། ནས་ཐེངས་མ་བཞི་པ་དེ་ད་ང་ར་ཡ་བཏང་ཡིན། ད་ཡིན་ནས་པར་ཚང་མ་ཡ་ང་བཏང་རྒྱུ་དེ་པར་ཅེས་མི་འདུག་ཡ། ཁ་ལ་ན་ཀེམ་ར་མེན་ཡ་ཏེས་ཅིག་ཟུར་ལ་འདུག་ཨ་ནི་ང་དུས་དུས་ཁ་ལ་རེ་བཏང་དུས་ཀེམ་ར་མེན་ང་ཐག་རིང་མོ་བཏང་ཡིན་པ། ཀེམ་ར་མེན་ང་ཡ་ཅིག་གདོང་དེ་ཐེབས་ཐུབ་མི་འདུག་སོ། ནས་པར་ཉོས་ཤིང་ཁ་ལ་ང་རང་གཉིས་ཀ་ཡ་པར་དཔེ་སྙིང་རྗེ་མོ་འདུག་ནི་མེ་མོ་རི་ར་སུ་བཏང་ནས་རེད། རྒྱབ་ལོགས་ཡིན་ནས་ང་རང་གཉིས་མཉམ་དུ་པར་ར་དཔེ་ཡག་པོ་ཐེབས་ཤག་འོ་ནི་ངི་གཙང་རེ་ངའི་ཤུལ་ལ་ཆ་ས། ད་ང་གཉིས་ཡ་འདི་ཡ་ཅིག་སྒོར་མོ་ཡ་གཉིས་བོགས་ན་ཡིན་ལ་ས་སྒོར་མོ་1་1་ད་ནི་ཚུར་ནི་བྲིས་མི་འདུག་ད་ཤ་ཝར་བྱེད་རེད། ད་ང་ད་ཤ་ཝར་བྱེད་མེད། མོ་ཤ་ཝར་བྱེད་ས། ཡང་པེ་ཤ་སྤྲད་འོ་སྒོར་མོ་1། སྒོར་མོ་1་ད་ར་ད། ད་ཡང་སྐར་མ་1་རེད་ཤག་སྐར་མ་1་ན་ཆུ་རྫོགས་འདུག་ད་འདི་མ་ཁ་རབ་བྱས་ཀྱང་མགོ་ནས་ཅིག་ཤ་ཝར་བྱེད་རེད། ད་ག་ལེ་ན་མོ་ཡ་གཟུགས་པོ་ཚང་མ་ཡིད་ཆེས་ཡོད་ལ་ས། ད་ང་བྱས་མེད་ནས་ཤ་ཞིང་པེ་ཤ་རེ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 ་བཞིན་ལྐོག་དང་ད་རུམ་ནང་ལོགས་ལ་བཀྲུས་བྱས་ཡང་བ་ཇེ་ལི་ར་ག་ལེ་ན་སང་ཉིན་མོ་འདི་ནས་མ་ང་འུ་ཞོགས་ཀའི་ཕ་ལའིཊ་ར་ནི་འདི་མ་གཟུགས་པོ་བཀྲུས་འགྲོ་ན་ཡག་ཤོས་ར། ད་ང་ད་དགོང་དག་ནང་ལ་བཀྲུས་ནས་འགྲིག་གོ་རེད། ད་ང་ཚོ་ད་ལྟ་ག་འགྲོ་བསམ་སོང་ལ་གོ་དེ་ལ་འགྲོ་བསམ་སོང་། ས་ག་ཏེ་ཕ་མི་ཡ་མོ་ཏེས་ཞིག་འདི་མ་ཆུ་ལོག་ནས་ཏེས་ད། རྗེས་ལ་ང་ཚོ་བིཆ་ཨེ་རི་ཡ་ལ་འགྲོ་ཡང་པ་ནི་ད་ག་ས་ཁ་ལོ་རེ་དགོང་དག་སི་མ་བིཆ་འགྲོ་དེ་བརྙན་པ་རོ་ཁྱི་ཡ་བརྙན་པ་ད་སོ་ཆུ་གཉིས་ཀ་ཁྱི་དང་འོ་ནི་འགྲོ་ར་མ་སི་མ་ར། སོ་ཡ་ལེ། ད་ང་ཚོ་ཡ་དང་པོ་སི་ཊི་སེན་ཊར་ལ་འགྲོ་དེ་ཡོད། བོར་སི་ལོ་ན་ཁོ་རང་ཅི་ཅིག་ཤི་ན་མོ་ཧེར་ཀཊ་བྱས་ན་ས་མོ་ཧེར་ཀཊ་བྱས་ན་ཅིག་ཤི་ན་ང་ཡ་དུ་བན་ཡ། Never know. ཁོ་ཚོ་ག་འདྲ་འགྲོ་འདུག་ལྟ་བ་ཁ་ལོ་རེད། ཡ། གཅིག་བྱས་ན་དང་ཨ་མ་ཡི་གེ་མ་ཏུབ་ད་ལ་སྟ། ནས་ཧ་གོ་ཡ་མ་ར་ལས་ཇོ་ཕར་ལི་ནི། ཏུ་ན་ཁ་རུ་ཐུ་ཏུ་བ་ཡི་ན་ལེར་འགྲོ། མ་ང་ཁ་ང་ས་ཡོད་རྒྱག་པ་ཤེས་ད། ཏྲ་ཏུ་པུ་ར་ན་ང་གདོང་བད་དུན་གུར་སམ་གུ་དུ་ང་ཤི་དུང་ད། ཏང་བཞིན་ཏ་ཏིས་ཅིག་ས་ཆི་བོ་ས་ཧ་མ་སྟ། ཏང་དེ་གཅིག་བྱས་ན་ད་རན་དེ་ནེག་སོང་ས་ག་ཏེ་ཕ་མི་འགྲོ་འགྲོ་གོམ་པ་རྒྱབ་ནས་འདྲེས་ཕྱིན་ན་བོག་ཕྱིན་འདྲེ་ཡིན། ཡ། ཉི་མ་འོད་ཚོགས་འདུག་ཚོགས་འདུག་ཚོགས་འདུག་ཡང་ཤ། མ་ཤེས་ཚིག་ག་ཁོང་དུ། ཏང་ཙེ་ཧེར་ཀཊ་མོ་ཅི་ཧེར་ཀཊ་ག་ཅི་པ་ལར་སི་ས་ཞོ་ར། འོ་དེ་ནི་འགྲོ་དེ་ར་འོ་དེ་སྟབས་ཡག་ཅིག་ལ་ཨེ་རི་ཡ་དེ་ལ་རེ་ཤ་ཁར་ས། ཁ་སང་སི་ཊི་སེན་ཊར་མེན་ཡོད་པ་ལ་ས་ཀ་ཏ་ལུ་ནི་ཡ་ལེ་ད་ཡི། འོ་དེ་ཡོད་ཅི་ཁར་ས་ཀ་བུ་ཏར་ཁ་ལ་ཏི་ས་འོ་དེ་ཨེ་རི་ཡ་དེ་ལ་རེ་ཤ། ངེ་ངེ་ལ་མོ་ལ་ཏྲ་དེ་ཏུ་བས་ན་ཏྲ་དེ་ངེ་ལ་ཏུ་ལེན་པ། ཁ་ལན་དེ་ནས་མ་རེ་སིན་སི་ཊི་སེན་ཊར་ཚོ་འཁྱམ། ས་ཀ་ཏེ་ཕ་མི་ད་ཊུ་རི་སི་ཊིག་ཨེ་རི་ཡ་ཚང་མ་འཁྱམ་ཡ་ཡིན་དེ་ནས་ཤི་ཅེ། རྗེས་ལ་ལྷོད་ལྷོད་ཤི་ནས་ང་ཚོ་བིཆ་ལ་དགོང་དག་མཚན་ལ་འགྲོ་ཡ་ཡིན། འདི་ད་དེ། ད་རང་ག་ཏང་ཟེ་རིས་འགྲོ་འདོད་དོ་ཡ་ས་ཆ་ག་ས་སླེབས་ས་བ་དེ། ཀེ་ཐི་ཌལ་དེ་ལ་སླེབས་སོ། ཨ་ནི་ངས་སྒོ་ནས་ཡག་པོ་བྱས་ནས་མེབ་ཅིག་ལྟ་ཡིན་པ། ངའི་ནང་ག་ཅི་རུམ་ཞིག་ཡ་འོང་དེ་གི་འགྲམ་ཁོ་རང་ལ་རེད་ཤག་སོ་མོ་ཏྲ་གཏུབ་ནས་ཆུ་ཚོད་1་སྐོར་སྒུག་ཡོད། ང་ཡ་རུམ་ནང་འགྲོ་གཟུགས་པོ་ཞིག་བཀྲུས་བསྡད་ཡིན། ཡ། ལས་ལྟ་མོ་ཞིག་དེ་པ་ལར་དེ་ཡིན། ད་ནི་མོ་གཉིས་ཡོད་པ་ལ་ལ་ཕ་སྐྲ་ཁང་ལ་བསྡད་ཡོད་རེད། ང་ཡ་གཟུགས་པོ་ཞིག་བཀྲུ་བ་འགྲོ་ཡང་པ། གཟུགས་པོ་ཚང་མ་འདི་རེད་ཤག་སྦྱར་བསྡད་རྒྱུ་ཡ་ཉབ་རི་ཚང་མ་དར་དར་བྱས་འདུག་སོང་ཡ། གཟུགས་པོ་བཀྲུས་རེ་ཌི་བྱས་ཚང་མ་བྱས་ཚར་ཡོད། ད་ནི་མོ་མེ་སེ་ཇི་སླེབས་མ་སོང་ང་ཕར་འགྲོ་དགོས་བསམ་ས། ནས་དེ་སོང་ང་སྒྲུང་དེབ་ལོ་ཅིག་ཀློག་ནས་བསྡད་དགོས་བསམ་སོང་། མོ་ང་མེ་སེ་ཇི་སླེབས་ན་ནི་ང་ཕར་ཐོན་གྱི་ནང་གི་འགྲོ་དགོས་བསམ་སོང་། ད་ང་ད་ལྟ་ཅེབ་ཊར་ཡ་འདི་ག་མ་གཏོགས་ཀློག་ཚར་མ་སོང་། ཅེབ་ཊར་དྲུག་པ་ལ་ཁར་བསྡད་ཤག་སོ་ཡ་ཅེབ་ཊར་གཅིག་ཀློག་ཡང་མིན་ན་གཉིས་ཀློག་ནས་ང་ཕར་ཐོན་འགྲོ་ཡ་ཡིན། ཨ་ནི་ད་ང་ལ་མ་ཐོན་དེ་ཡང་མོ་ཚ་སི་ལ་ས། ང་ཡང་སྒྲུང་དེབ་ཀློག་ཡིན་ལ་ས། སྒྲུང་དེབ་ཀློག་ག་འགྲོ་ག་ལ་མོ་དྲན་པ་སོ་ས། འདི་ལ་ད་ང་ཡུ་ཊུབ་ཨེ་ཌིཊ་བྱེད་དགོས་བསམ་ས། ཁ་སང་ང་ཕ་གི་པར་མ་ཅིག་ལཱསི་ཊི་ལོག་དེ་ཨེ་ཌིཊ་བྱེད་ཀྱི་ཡིན་པ། ཨ་ནི་ཧོ་དེ་པར་ཚང་མ་ད། ཨ་ནི་བི་ཌི་ཡོ་ཚོ་ཡ་ཏའི་ཏའི་ཕྱིན་དེ་དེ་ཡ། ཏག་ཏག་བ་ར། ཨོ་བསམ་ས། ང་མོ་རི་པ་ལའི་བལྟས་ཐུབ་པ་བྱས་བཞག་མོ་སྐྲ་གཏུབ་རོགས་ཚ་རོགས་འདུག་རོགས་ཤིག་ལ་སོ་སྐར་མ་10་ངས་མེ་སེ་ཇི་སླེབས་ཤག་ཨ་ནི་ད་ཕར་འགྲོ་ཡིན། གྲོགས་གཏོང་ཡིན་རོགས་ཆེ་སྟེ་ཅིག་ཡོ། དང་པོ་ཡིན་ལ་འདི་ནི་ས་ག་ད་ཕ་མི་ཏག་འགྲོ་རེད། ཕ་མི་ལི་ཡ་ལས་རེད་ག་རེ། ཧོན་ཏག་འགྲོ་རེད། ད་གནམ་གཤིས་བསིལ་པོ་འགྲོ་རེད་ཤག་གོས་ཐུང་གྱོན་པ་ཡང་བི་ཤམ་འགྲོ་དུས་ཡང་གྲང་ན་ཚ་ར་སོང་། ད་དེ་སླེབས་སོང་། ཡོད་ན་མེད་ན་ཅིག་ལ་ཡ་ཅག་ལས། ས་ཀྲེ་ད་ཕ་མི་ལི་ཡ། ང་ཚོ་གི་ཡ་འདི་ག་ཅི་ཡ། ཊི་ཀེ་ཊི་རའི་ཕྱིར་ད་ཊི་ཀེ་ཊི་ས་ཟླ་བ་གཅིག་གཉིས་སྔོན་ལ་གཏོང་འདུག་སོ་གལ་སྲིད་ཁྱེད་ཚོ་དེ་ལ་ཡོང་ན། ཨ་ནི། ཊི་རའི་བྱིས། ཨ་ནི་བདུན་ཕྲག་གཅིག་གཉིས་སྔོན་ལ་ཡང་བྱས་ལྟ་ཡ། ཞེས་པ་ལཱསི་མི་ནིཊ་འགྲོ་ད་ར་ཡིན་མི་འདུག་ཡ་ཁྱེད་ཚོ་དེ་ལས་ཡིན་ན། དེ་ད་མེན་འགྲོ་ཅིག་རེད་གོ་འདི་ག་ཅི། ཅར་ཆི་འགྲོ། ཡ་ན། ད་ང་ཚོ་ན་བྷས་སྒུག་བསྡད་ཡོད། ཕ་ག་ས་བིཆ་ལ་འགྲོ་ཡོང་པ། ཨ་ནི་མོ་KFC་ནས་མ་བར་གར་འགྲོ་མིལ་འགྲོ་ཉོས་ས། ང་ཕ་རེན་ཆི་ཕ་རའི་སི་ཉོས་ཡོད། གྲོད་ཁོག་ཞུ་ལྟོགས་ཡི་མི་འདུག་ཨ་ནི་དེ་ནས་མ་ཁ་སང་ཅིབ་སི་འགྲོ་ཡོད་རེད། སོ་ཇུ་ཡོད་རེད། ཨ་ནི་ས་ལིང་ཕ་ཨ་ལུ་ལྷག་ཡོང་ཟེར་ཡ། ཨེན་ཆེན་ཟ་བ་སོང་སོ། ཡ། ད་སླེབས་སོང་། མི་ཨོ་སི་མང་པོ་འདུག་ད་ང་སྐུ་ངལ་རོ་ཡ་ངའི་ཨ་ཅོ་ནང་ལ་བཞག་ཤག་གར་མ་ད་རྐུབ་ཨེ་ན་བཙུགས་ཤག་ཨེ་ཇིན་སི་དེ་ད་བཏང་ཆུ་ཆེ་ར། གཟུགས་པོ་ནུས་པ་མ་སོང་ན་ད་ངེད་ཀྱི་ཐལ་ལ་ཤར་འབྱར་གི་བསམ་གྱི་མི་འདུག་ཅ་པལ་འགྲོ་ག་དེ་རེད་ཨེ་ལ་ཡིན། ཝའོ། ཡང་རེ་ལེན་དེ་ཨ་ལུ་ལྷག་རྒྱུ་དེ་བྱས་ཀུར་ཀུ་རེ་ཅིབ་སི། ཕ་རེན་ཆི་ཕ་རའི་སི། ཡ་ཀུལ་སོ་ཇུ། གྲེབ་སོ་ཇུ། ལིབ་ཊོན། ཨ་ནི་བར་གར། With this view, wow, ལས་བྱ་ཀྱ་ལའི་རེད། སོ་ཇུ་བ་ཡི་རེད་ཅོ། ཨོ། ཡིན་ད་ཡིན་ད། ཨོ་ཨེ་འདྲ་རོ་ཆ་ཅན། ཨོ་ཡོ། ཅེ་སོང་སྟེ། ཨེ་ཡ་ཀུལ་ཏི་ཁ་པོ་ལ་ཡང་། དང་པོ་ཡིན། ཨོ་ལེ་ཇ། ཨོ། ཅེ། ང་བྲོ་བ་དང་བྲོ་བ་འདི། ག་རེ་ཡ། ཨ་ཏོ་སྤེ་ཕ་ཆི་ཡ། ཨ་ལ། ཅེ། ད་དུ་ཁ་བྲོ་བ། ནང་ང་ཆོབ་ཨ་དི་གྲེབ་སི། དེ་ད་ཨ་ར་རོ་ཅན་མི་འདུག་དེ་ཡེ་ཀུ་ལང་ཁྲོ་ལི་དེ། སི་པ་རའིཊ་འགྲོ་ཁྲོ་ལི། འགྲོ་ལི་སི་པ་རའིཊ་འགྲོ་ཁྲོ་ལི། ཡ། སི་པ་རའིཊ་འགྲོ་ཁྲོ་ལི་སི་ནི་ང་སི་པ་རའིཊ་ཕེན་མ་ཡིན། མ་ཡིན། གསར་པ་ཅིག་ལས། ལུས་རྙིང་པ་སེམས་ཤུགས་གསར་པ་ཅིག་ལས། ད་ཆུ་ཚོད་ཕྱི་རུ་ཆ་བཞག་ཆུ་ཚོད་10་ལ་ཆུ་ཚོད་10་དང་55་ཆ་བཞག་ང་རང་ཡན་རི་རོ་རྩེད་མོ་རྩེ་འདི་ར་མི་ཚོས་ཡང་སུ་ཅི་གཏོང་ནི་སྲིད་སེམས་མེད་སུ་ཅི་གཏོང་ཡོད་མ་རེད་ཡིན་གཏོང་ཐུབ་མ་སོང་། དེ་ངས་འདི་གམ་དུ་རེད་ན་ཀྲུང་ཨ་ང་འདི་ལ་སྨུ་ལ་སི་ཡ་ཨ་མོ་ཡི་ཅི་ད་ད་འདི་གམ་སུ་ཆ་ཤེས་རེད། སོ་ཡ་ད་ནང་རུམ་ལ་ཐོན་འདྲེ། ཞེ་གི་ང་འགྲོ་ར་ཡིན་ཁོས། ངས་ཡིན་མེད་ད་རིང་། ཡ་ནི། བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་འགྲོ། ཐུགས་རྗེ་གནང་འགྲོ། ཨ་ནི་དེ་གསར་པ་ཡིན་ན་ངའི་མིང་བསྟན་འཛིན་སྨིན་སྐྱིད་ཡིན། སབ་སི་ཀ་རའིབ་བྱེད་དྲན་མ་བརྗེད་ཞུ། ཚོ་ལ་ཟེར་འགྲོ། ཨ་ནི་ཡ་བའི་སེང་ཐུག་གོ།